ངའི་ཡར་ཞང་སེམས་པའི་ནང་ན་མི་ཞིག་ཡོད་རྒྱུ་དེ་ཁྱེད་ཅག་མི་གིས་ཤེས་རྒྱུ་མ་རེད། དེ་ངོ་མ་བཤད་ན་པད་མ་མཚོ་རེད། ཁྱེད་ཀྱིས་ང་ད་དེ་ཅིག་གི་རེད། ཆོས་དགེ་བ་དེ་སྒྲུབ་མི་ཤེས། བསམ་པ་ཀུན་སློང་དེ་འདྲ་པོ་ཞིག་གོ་ས་ཡོད་འགྲོ། གོ་ནི་གོ་ནི། སྡུག་བསྔལ་མི་འདོད་ཀྱང་། སྡུག་བསྔལ་མི་འདོད་ཀྱང་པད་མ་མཚོ་གིས་ང་སྡུག་སྤྲང་མོ་སྟེར་འོང་འདུག་དཔང་རྟགས་དེ་ཚོ་དཔང་རྟགས། འཇིག་རྟེན་འདི་ཚང་མ་མི་རྟག་པའི་རང་བཞིན་རྐྱང་རྐྱང་རེད་ཡ། འཇིག་རྟེན་གྱི་ཐོག་ལ་མཛེས་མ་མང་པོ་ཞིག་ཡོད་རེད། འོན་ཀྱང་། ཁམས་པའི་ཕོ་གསར་གྱི་སེམས་ནང་ལ་ཡོད་རྒྱུ་གི་བུ་མོ་དེ། ག་ན་ཡོད་སུ་གཅིག་གིས་ཤེས་མ་རེད། དེ་དངོས་སུ་བཤད་ན། དེ་རིང་ངས་བཤད་ལེ་ཡིན། བུ་མོ་པད་མ་མཚོ་གི་གཤིས་ཀ་དང་། བྱད་གཟུགས། སྐད་ངག་དང་། སྒྱུ་རྩལ། འཛིན་སྟངས་སོགས་ལ། ང་མ་ཡིན་ན་སྐྱེས་པ་མང་པོ་གི་སེམས་པ་རང་དབང་མེད་པ་གི་ཤོར་འགྲོ་སྲིད་ཡོད་རྒྱུ་དེ་གསལ་བཤད་ག་ལ་དགོས། ང་ཁམས་པའི་ཕོ་གསར་གི་སེམས་པ་ནི་སྔ་ནས་ཤོར་ཚར་ལེ་རེད། རེད་དེ། ངེད་གཉིས་ངོ་ཤེས་ནས་ལོ་ངོ་གསུམ་གྱི་ཅིག་རེད་དེ། རེད་དེ། ངས་མོ་ལ་ང་ཚ་དགའ་ཟེར་ཕོད་མ་མྱོང་། ད། ཟེར་ན་ཕལ་ཆེར་ངས་བལྟས་ན་འཕྱི་ས་ཡོད་ས་རེད། ཡིད་ཆེས་ན་གཏོར་མ་རྟ་ཁ་ལུས། འགྱིང་ཆེ་ན་སེང་གེ་གཉའ་ཚིག་བུད། མ་གི་ལས་ཀ་དོན་དག་ཅི་ཡིན་ན། ག་ལེ་ག་ལེ་འགྲུལ་སོང་ས་ནས། ཕང་ཁ་ཁུར་གྱི་དེ། འཇིག་རྟེན་གྱི་འགྲོ་ལུགས་རེད་ཨ། བུ་མོ་པད་མ་མཚོ་ལ་མཚོན་ན། ང་ལ་ཆ་རྒྱུས་སྤྲང་མོ་ཞིག་མེད་དེ། ངས་མཐོང་མ་ཐག་ཏུ་ངའི་སེམས་པ་དབང་མེད་དུ་ཤོར་ཐལ་ཨ། དེ་རིང་ཁ་སང་བསམ་བློ་མང་པོ་ཞིག་གཏོང་སྲིད། སྔས་མ་ན་ངོ་མ་ཟེར་ཕོད་མ་ཐལ། ད་ཅིག་ཟེར་དགོས་བསམ་གི་སོང་སྟེ་གཅིག་ན་འདྲིས་ཆེ། གཉིས་ན་ད་ཕལ་ཆེར་ཟེར་ན་གོ་སྐབས་ཡོད་ས་མ་རེད་དྲན་འདུག་པད་མ་མཚོ། ང་ཁྱོད་ལ་དགའ་ན་ཆོག་རེད། འོ་ན་ཆ་རེད་འགྲོ་ཚར་རེད། ང་ཁྱོད་ལ་དགའ་རྒྱུ་དེ། ཚེ་གཅིག་གི་སྐྱིད་ན་སྐྱིད་ཡ་དང་སྡུག་ན་སྡུག་རོགས་བྱེད་བསམ་འདུག་རྒྱུ་མཚན་ནི། ཁྱོད་དང་ངེད་གཉིས་དགའ་ཕྱོགས་གཅིག་པ་ཡིན་པ་མ་ཚད་ལམ་ཁ་གཅིག་པ། དམིགས་ཡུལ་གཅིག་པ་ཞིག་རེད། དེ་འདྲ་བྱས་དུས་ངེད་གཉིས་འཚོ་བ་དེ་ངོ་མ་ཡག་པོ་ཅིག་ཡོད་ས་མིན་གི་འདུག་རེ་བ་རྒྱག་ན་ཆོག་རེད། ལན་སྤྲོད། ཨ་རོ་ལན་སྤྲོད་ཟེར། ཨ་རོ་ང་དང་བརྗེ་བ་བྱུང་རོ་ཨི་བརྗེ་བ་བྱུང་། ཨ་རོ་ལན་སྤྲོད། ཧ། རེ་བ་རྒྱབ་ན་ཆོག་རེད་ཟེར་མི་འདུག་ན་ཆོག་དེ་གི། དེ་འདྲ་རྩིས་པ་ཟ་མོ་ཀར། བོད་པའི་བས་ས་མ་སྡོད་དྲང་མོ་ཉི་མ་ཙང་ཚུར་ལན་སྤྲད་རོགས་མི་ཟེར། ང་རང་འོ་ན་སེམས་ནང་སྐད་ཆ་ཕི་ཕི་མ་རྒྱན་མ་བཤད་འདི་དུས་ད་དུང་ཚུར་ལན་མི་སྤྲད། རེ་བ་རྒྱབ་ན་ཆོག་མ་ཟེར་མི་ཆོག་མ་ཟེར་ད་འདི་ཅི་རེད་ལེ་རེད། ད་དེ་ཆོག་དགའ་ཐག་རེད། ཅི་རེད་ད། ཡ། ཡ། ཡ་ཉི་མ་བཟང་ཟེར་བ་ད་ར་ནང་མོ་གི་ཙམ་དྲ། ཨ་ཆོག་རྒན་ལས་སྐྱོ་ཤ་རེད་ད་དེ་རྒན་ལས་སྐྱོ་ཤ། ཨ་ཉུང་ཆུང་ཆུང་། ཁྱེད་རང་ཅི་ཅི་ཟེར་མ་འདུག་སྔ་མོ་མི་གིས་ཤི་ན་ད་ཡི་ཆེ། ཨ་ཉུ་ཁྱེད་རང་གི་རེ་བ་བཅའ་ས་མ་རྩ་རག་མ་རེད། ངས་བཅའ་ས་རག་རྒྱུ་དེ་ཡག་པོ་རེད་ཡ། ཟེར་འོང་ནི། ཨ་རོ། ཡ་ངོ་མ་ད་ཡི་ཚོད་རེད་འགོ་ངོ་མ་ངོ་མ་གོ་གོ། སྐྱོན་མ་ལྷ། ད་ཡིན་ན་ཡིན་ཟེར་མིན་ན་མིན་ཟེར་དེ་ད་ངའི་ཉེ་ཀ་ཚ་ཚ་སེམས་འདྲ་བརྩེ་ཡོད་ན་རེད་དོ་ན་ཐོང་ལ། དེ་ཆེ་བའི་ཆོག་ལ་མ་གཏོགས་དེ་ཆེ་བའི་ཆོག་སེམས་མི་འདའ་དེ་དོ། ཨ་ཚུ་ཁྱེད་ཤེས་མ་ཡོང་དུ་མ་ནས་ཁྱེད་འཛིན་གི་ལྷ་འཛིན། ད་པད་མ་ཚོ་ངོ་། ཨ་ཁེ། བལ་བལ་བཟོ་ཚོ་དེ་འདྲ་བཟོ་གིར་སྐྱོ་རུ་ད་གཉིད་ནུ་མཐིལ་མ་འདྲ། ནི་མི་ཕོ། ངོ་མ་ནོ་ཆུ་རུ་གང་གང་མ་འབུ་ད་ཁྱེད་ངའི་ནི་ཁྱེད་སེམས་ནང་སྐད་ཆ་བཤད་ལ་ཡིན་དེ་དོ་དེ་ཁྱེད་ད་ཁྱེད་ཁ་ཡི་གཉིད་ནུ་མཐིལ་མ་འདྲ་རེད་ཉི་མ་འོང་ཙང་ཨ། ངོ་མ་ལས་དྲ་མོ་བོད་པའི་ཟེར་རེ་ཁོ་མོ་ལས་ཁྱེད། བོད་པའི་བཟོ་མ་འོ་ཡེ་ངེ། ལ། བཟོས་ན་ཚོ་གི་ལ་ཏི་ལུང་ཏི་བའི་སྐད་ཆ་བཤད་འགྲོ་ལས་མ་ཚིག་ཏག་ཤ་ཅག་སྒོ་ཅག་བའི་ཨ་ཤེ་པད་མ་མཚོ་སྐྱེ་ལས་འདྲ་ཁ་ཤས་རེད་གྱོ་ར་ད་ཚོ་ཨ། ངོ་མ་འདའ་ཡི་ཁྱེད་ཤེས་མ་ཚེ་རིང་གི་མ་ད་ཁྱེད་ཤེས་མ་ངའི་ལས་མེད་ལས་ལྷ། དེང་སང་རྒྱ་ར་ཤ་དེ་གཙོ་ཕི་དང་པོ་བར་གྱི་ཚང་མ་དེང་སང་རྒྱ་ར་ཚང་མ་ལ་ཅི་སོང་མ་རེད། ཁྱེད་ཚོ་ཤེས་མ་དང་ལས་ཚོ་ག་ན་ཁྱེད་ཚོ་ཤེས་མ་ཨ་ཡི་ངོ་མ་འདུག་ཚེ་རེད། ངོ་མ་ཚོ་ངོ་ད་གི་མ། ཨ་ཡི། གང་ལ་ཁྱེད་ངའི་སྐྱ་འགྲོ་སྒྲོལ་མ་ཧྲི་ཧྲི་བའི་མདང་ང་སོང་དྲག་ཅི་ལ་མོ་ས་འགྲོ་ཨ་ར་འདྲ་ལའུ་རེ་ལེ། ཁྱེད་ང་མ་འདོད་དོ་ལ། ཁྱེད་ཚོ་ཤེས་རེད་ཨ་མ་ཚོ་ཅི་ཐེ་ཨ། འདི་ཙོང་ཤོག་དུ་སོ་ཨ་ཡི་དོ་ན་ཁོ་གི་ས་གི། ཟེར་ན། ཨ་ཟོ་གི་ང་མ་འདོད་ག་ག་ཨ། ད་ཁྱོད་ང་མ་ད་བ་སི་མི་ཁྱེད་པ། ཨོ་ཡོ་སི་ཡོ་པ། ན་མ་འགྲོ་ཁྱེར་ངའི་འགྲོ་ཁྱེར་ང་ཁྱེར་ང་ང་ཆུ་ཙི་པ། འགྲོ་ཁྱེར་ང་ང་ཆུ་སོ་ཤེས་ད། གྲོགས་པོ་ཚང་མ་དོ་གོ་བ་མི་ལེ་འོ་ན་དོ་གོ་སུ་མི་འགྱུར་རོ་ཨ་བཀའ་དྲིན་ཆེ་ཡང་། ངས་ཚང་གི་གྲྭ་དང་པོ་དེར་དོ་ཁུར་གྱིས་དགའ་དགའ་ཐང་གི་ཚེ་རང་སློབ་རྒྱ་ཉི་མ་འོ་ཚང་སེ་བོ་བང་ཡིན་ད་གི་ལ། ཨ་ཡེ་པད་མ་མཚོ་དུ་དོ་སོ་མ་གོ་གོ། ཚེ་རིང་ཆུ། དེ་ལྷ་ས་ཚོའི་ནང་རྩ་ཐེ་ན་དེ་ངའི་གྲོས་ཁྱེར་ན་གོ་ས་ད་ད། ཨ་རོ་ཤི། ཅི་ཚོར་རྒྱ་རམ་ཧྲི་ཡིས་སུ་ང་འདི་ས་ཀྱང་ཅི་ཚོ་གོ་ནི། གྲོགས་ངན་འདི་དུས་དེ་ཡུལ་གང་རེད། ལྷ་ངོས་དར་མེད་ན་ཡོད་རེད་ན་ཅི་རེད་མེད་ནས་ཆེན་འཛིན་གི་ནི་མ་ཅི་མེད་གི། ཨ་ཛོ་ལེ་དོ་འདྲེ་འབོ་ལེ་ཐའོ་ཛོ་ངའི་བོད་པའི་བེ་ལེ་ད་ཨ་ཉོ་གཉིས་ནང་འཛུལ་ལེ་ཐའོ་འགྲོ་ལེ་དེ་ལྷ་ཅེ་ཅང་ཡིན་ཆང་བར་དེ་ང་རང་ཅང་ར་མེད་མི་ཛོ་ཆང་། ང་འདི་ས་འདི་ཀོ་མ་ཡོད་རེད་ཅར་མི་ནམ་དོ། ཀྲབ་ཀྲབ། ཀྲབ་ཀྲབ། ད་ལྟ་ཅི་ཟེར་ཀྲ་ཀྲ། མེད་པ་ཏི། ད་ལྟ་ཅི་ཚོང་ལམ་ན་ཡང་ཡིག་ཨ་རུ་ད་དེ་རིགས་དུར་སྐད་ཅིག 哎呀，我想把你设置为管理员。 བོད་པའི་མི་བས་ཟེར་ལ་བོད་པའི་བས་ཟེར་ད་དེ་རེད་ད། ར་རང་གི་བཟོས་པའི་འོ་དོ་དེ་ར་རང་གི་རང་གི་སྐྱག་ཟེར་རེད་ད་ད་རེད་ཕ་སི་བུ་མོ། ད་ཏུ་ཨ་བོ་ངི་ཏེ་རྒྱ་གུ་རུ་སི་ཆེ་བའི་པོ་ཁྲུ་བའི་ པོ་ཁྲུ་བའི་ཉི་མ་ཙང་སེ་པོ་བོད་པའི་བས་ཀྱི་སྒོ་ཚིལ་ཉི་མ་ཙང་སེ་ཡ། དྲ་ཙེ་མ་སྣང་ད་སྐབས་རེ་ལེ། མདའ་འཇི་ལ་ཆེན་འོ་མ་དེ་ཡ། ཕ་འགྲོ་བ་གི་ཙེ་དེ་རི་ཆེ་ཤི་པི་ཡ་བའི་གོ་ད་ད། ཨོ་ད། ང་ཚ་ཁེ་ནི། ཡ་མ་ཨི་ཅི་ཤེ། ན་མ་ད་ཅར་མ་ད་ད་ཏྲི་ཡི་ཚེ་རང་ད་པི་ཡ་བའི་ཤ། ད་པོ་ཏའི་ཁར་སོ་ད་ཁ་ཆེན་ཚང་མ་ཏུང་ཙེ་ཅར་མ། པི་མ་ཡིན་གོ་པི་མ། སོ་ད་ཁ་ཆེན་མ་ཏུང་ཙེ་ཏུང་ཙེ། ཉིས་ཆ་ཉིས་ཆ་རི་མི་ད་ཤི་མ་ཡིན་སི་ཉི་མ། ཉིས་ཆ་པུ་ཤི་ཡོ་ཉིས་ཆ། མི་དགོས་ཤི་ཡོ་ཤི་ཡོ། ཉིས་ཆ་ཉིས་ཆ་རི་གོ། དེ་ནས་ཆི་རི་བཟོ་གི་ད་ཉིས་ཆ་མི་ཡོད་ན། ཉིས་ཆ་ང་དུང་ར་གི་ད། ཡ། ཨོ་ཨོ། ཉི་མ་ཨ་ཙང་སེ་བོ་སྐད་ངན། ཡ་མ་བྲོས་ནི་ང་། ཁང་པའི་ཕོ་ས་ཉན་མི་ཏག་ཨ། ཀ་ར། ཤ་མ་ཡིན་སི་མ། ཨེ་ཡ་ཁྱོད། ཡ་ཀར་ཙི་རེ་ཕ་སོང་། ཉ། ཉི་མ་ཨ་ཙང་སེ་བོ་ཤོག་ད་པ་ལི་ལི་ལི་ཤོག་གི་སྤེ་པེ་བེ་ཀྱེ་གོ། པི་མ་ལོ་ཨ། ཚ་པ་ཕ་སེ་གི་ཚ་མ། ཨོ་ཡ། ཡ། ད་པི་མེ་བ་ཡོ། ཡ་ཕ་ཟི་པ་ཚོ་ཉི་མ་དེ་རིང་སྐྱོ་རུ་ད་ཚོ་པད་མ་མཚོ་ལ་ཕེབས་པ་ཡི་ཆི་དྲག་ན་གང་བྱས་ན་ཨ། ད་ཅི་ཨ་ཅི་དུག་ད་ད་ངས་སོ་ཤེས་ལ་ནི་དུག་དགའ་ཆེ་ཤོས་བུ་མོ་དུག་པད་མ་མཚོ་ཨ་ཡིན་དང་ཅི་ཤེས་དང་དང་ད་པད་མ་རེ་བས་ཡོང་དུག་དགའ་མོ་ས་དང་ཀྲབ་ཀྲབ་ཁེམ་ཅི་ཤོག་སྐྱིད་པོ་གི་ཨ། ཉི་མ་དང་མི་རྒན་སེང་སྤྲོ་ཆུག་རེ་ལོ། མི་མགོ་ལག་གི་སྤྲོ་ཆ་ཐམས་ཅད། མ་འཆའོ་ཕ་སུ་པོ་ཅ་ཁྲ་ནང་དུ་ནས་ཨ་ཅ་ཁྲ་ནང་དུ་ནས། དེ་སེ་པུ་ཧྲ་ཨ། 现在不是啊，现在我给你们唱歌可以啊。 到家车了。 家人们，能不能一个热气球可以吗？哥哥的热气球，热气球。亲爱的哥哥，热气球，热气球，能不能热气球？让他表演一下。感谢送来的热气球，大哥。OK了，OK。这是怎么挂呀？ བཀའ་དྲིན་ཆེ། དགའ་དགའ་ཐམས་ཅད་རེ། 那个我们这这了啊。 好。 ང་ཡི་མི་བུ། 有什么的话，这个里面扎扎一下。你骂我咋死吧？菜的老家，有什么的话，这个里面，这个里面，这个里面，家常里面，家常里面，家常里面。 能不能加成？来了什么？哇塞！ 感谢送来的跑车。 བཀའ་དྲིན་ཆེ། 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 哇塞，哇塞，服了，你妈，我装谁不可？就是一个大哥根本就不见了，见是不见了，暗中那些都出来了嘛。哎呦，这个大哥真的是，哎呀，谢谢了，谢谢，可以了，可以了，啊。 ཡག་ད། ཡག་ད། ངོ་མ་ཡག་ད། ཨོ་ཁེ། 感谢我们的大哥送来的这的热气球啊，打开了，他们不会上来的。OK，我的是狗体们，来了是家他们的这这。OK，你妈这哪个了？ 什么哪个？哦，放大放大！你妈，我操你的，你怎么丢？ 哥哥送的墨镜。 放大是啥是啥个？ ཨ་ཡོ་བའི་ཡུ་ཏ་ག་དེ་ནི་ག་རུ་ཤི་ན་མ་བའི་པ་པ་ས་དེ་ནི་ཁ་ཡིན་དེ། ཨ་ག་ར་བོ་ཆེ་ཨ་ཉོ། ཨ་པེ་ང་ཙལ་མ་ད་རེ་བུ་མོ་ཙལ་ཙལ་ད་ཚེ་རིང་ཡོང་གི། ཡ་ཆེ་གོ་ཨ་ཡེ། ཕ་འགྲོ་མ། ཕ་འགྲོ་མ་ཙལ་ཕ་འགྲོ་མ་ཙལ། ད་སེམས་བདེ་དེ་ཚོ་བདེ་དེ་ཚོ་གི་ཤེས་ཀྱི་ཨ་དགའ་དགའ་ཨོ་ཆོག་གི། ང་སེམས་ལོ་དོག་ཅོ་རི་ད་སེམས་བདེ་ཤེས་མ་གི་ཁེ་མ་ལེ། ཅི་ཟེར་ད་ད་ང་གོ་མ་ཐེ་ཡག་པོ་ད་ཟེར་ཀི་ཀ་ཟེར། ཡ་ཆེ་ཤོས་ཨ་ཡུ་ཆེ་ཤོས་ཧྥང་ད་ཅི་ཤོ་ཨ་ཡུ་ཚེ་རིང་གི་མ། སུ་ཧྥང་ད་བའི་གི་རེད། ད་ཆེན་སུ་བས་ན་ཅི་ཅི་ད་ཡུ། ཉི་མ་ལ་ཀ་ར་ཕན་སི་སི་སི། ངས། ཧོ། ལ་ཕུ་ཡ། ཨ་ཡེ། འབྲེལ་བ་ཨེ་མེད་མཁན་ཐོབ། ཨེ་ང་འདུག་ཨོ་ཁྱོད་ར་ད་ཙང་། ད་ང་མི་ལས་དོ་ཡེ་ས་ལས་ཐོག་རྫོགས་རྒྱུ་དང་ང་མ་ད་པད་མ་མཚོ་དེ་རིང་ཐོག་ད། རོ་ཤི། ཤ་ཚ་ཨ་ཤེ། ཨ་ཡེ། ད་སྐྱོན་མ་ཡ་ང་མ་འདུག་ད་ག་ལེ་དྲག་རེད། མི་མ་ད་དེ་ཅི་ང་ཅི་མ་འདུག་དེ་བེ་བེ་བཟོ་ལེ་མ་ཚོ་ག་དེ་དེ་ཅི་མ་དེ། ན་མོ། ཨ་ཅག་རེད་མོ་ཤ་ཚ་ཨ་ཤེ། མི་མ་ཙང་སེ་པོ། ཁྱོད་སི། ད་ཡ་མོ་མ་བེ་བེ་ཅོ་ང་མི་ངོ་མ་འདུག་ཚེ་རིང་གི་མ། ཡ་ད་ཡ་མོ་བེ་བེ་ཅོ་དེ་ཡ། ཨ་ལ་ཡེ་རི་ཆེ་ཡི་ཤི་ཡེ། ཁ་ཆེ་རི་ཆེ་ཡི་ཤི། ཨོ་ཨོ་སྐྱིད་པོ། ཨ་ཡེ། ཅོ་སི། ད་ཕི་བཟོ་ལེ་ཨ་རོ་བེ་བེ། བེ་བེ་ང་བཟོ་བེ་བེ་བཟོ་ང་གར་ང་བཟོ་ཅི་གོ་མིན། བེ་བེ་ཅི་ཆེ་རི་ཛེ། ད་འོང་ཅོ་ར་མ་ག་ན། ད་འོང་ཉན་ད། མི་རྒན་ཤི་སུས་བཟོ་ཅི་བསམ་ད་ཨེ་གི་ཉི་མ་ཨ་ཙང་། བེ་བེ་ཅི་རི་ཅར་ང་ཚོ་ཛི་ཀོ་ཕི་ཀ་ཏ་ཡི་ས་བེ་བེ་ཤི་མ། ད་ཕ་ཤོད་ཨ་རོ་ཡ་མོ་མ་ཆེ། ཡ་ཡ་པེ་ནེ་པེ་ཅོ་མ་ཡ་ཆ་ནི་ཚེ་རིང་ཡོ། ང་ལ། ཡ་ཡ་པེ། ང་ལ་ཤུ་ང་ལ། ཨ་ཆུ་རྫོགས། ཁྱོད་ད་གཟོད་ཁྱོད་ཕ་ས་ཤེས་ལ་ནི་ད་ཚུགས་གི་མ་རེད་པོ་ཕྲུག་ཚོ་དེ་དེ། ཅི་ཕ་གཅེན་པོ་ཕ་རྒྱ་ཚ་རྒྱ་ཆ་ཚོ་གི་མ་ག་ཡ་པེ་མ་སར་ག་འོ་ར་པོ། པེ་པེ་མ་པེ་པེ་སིན་འདྲེའོ་པེ་པེ་ཙེ་ལ་ནོ། ད་ར་ཕིབས་བཟོ་ལེ། པེ་པེ་ཙུང་ཅི་བ་སི་ཡ་རྒྱར་མ་ཀོ་མི་ཤ་ད་ཡི་ས་ཤོག་ཤི་མ། 说的是拜拜。 ཅི་སི་ཡ། 表白。 ཅི་སི་ནི་ཨ། 表白。表白。 པེ་པེ་སི་རེ་ཙོ་ན་ཅོ་པེ་པེ་ན། 对呀，拜拜西，宝贝西，宝贝这什么意思？宝贝西西，宝贝真。 快点，快点，快点。 欢迎八八八。 ཉི་མ་ཙ་སེ་བུག་ས་ར་ཡི་དག་ས་ར་ཡི་དག་སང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 ་ཡི། བདེན་ཆེ་ཁུ་ཆུ་ཤེས་ཤེས་བསམ་འདི་ཆུ་ཁུ་རུ། ཨ་པོ་གར་ཚེ་རེར་མི་དགའ་ད་རིག་མ་དགེ་ད་ཐུ་ཆོ། ད་ཙི་ཙི་ཙི་ལྷ་ཙི་ཙི་ཙི་ཅུང་མ་ནི་འགའ་ལ་ཆོ་མ་ངི་ཉི་གི་ད་ཤི་ཟ་ཟ་ལ་དེ་ཤ་པོ། ཡ། འགུར་ཚེ་རིང་། ཨ་ཡི་ཚེ་ནི་ཅི་མ། ཨ་ང་འདྲེ་ནི། རི་ཆེ་ཡི་གེ། ཀ་ཡི་པ་མོ་ག་ད་ང་ད་གོ་ཆུ་ཚོད་གོ་སི་ཀ་ཁ་ནི་གེ་གམ་ཆོ་གོང་དུ་ཆེ། གེ་ཚེ་རིང་། འགུར་ཚེ་རིང་། ད་ང་ཆོ་ལ། ངོ་མ། ཆི་ཙོག་ཏོ། ཆ་འདི་ཙོག་གི་རེད་ད། ངས་རྫོང་ལ། ད་ངས་རྫོང་གི་མི་ཚོ་བ་པ་ཆི་རྫོང་ནི། པེ་ཡ་མོ་མ་རྫོང་ཡ་མོ་མ་རྫོང་རྒྱ་གར་དང་སྣ་ཆོ་ནོ་འགྲོ་ལིག་གི་ཅ། ཨོ་ཤོ་པེ་པེ་མ་ཤོ་མ་ཕ་ཡ་པོ་ཙེ་ཙེ་མ་ལན་ཇོ། འགོར་ཚེ་རེད། ཨ་རྫོང་འདྲེ་ཧོ། ཨོ་ཛེ་དེ། ཨོ་རྫོང་གི་བ་མ་ཕ་ཐར་རྫོང་ཤེས་ཀྱི་གོ་ཁྲེ་ཁྲེ་ངི་ཉི་ལྟར་ཁྱེར་ཨ་བོ་ཐར། ད་ང་གཉིས་འདྲེ་ན་ངོ་ཤེས་ནི་ལོ། 34་ཟེར། 34་ཕལ་ཆེར་རེད་ད་ཀྱི་རེད། དེ་ནས་ངས་གི་ལྟ་ཚོད་ལ་ངོ་མ་མི་འཇིགས་པོ་དྲང་མོ། ད་ཆི་རྫོགས་དོ། མི་ཡག་མོ་དྲང་མོ་ད་ཁྲིད། དྲང་མོ་ད། དེ་ནས་གོ་སྐབས་འདྲ་རེད་གི་ད་ཆི་རྫོགས་དོ་དེ་གི་ཕ་རྫོགས་རྒྱུ་དང་འདྲ་རེད་མ་དེ། དེ་ནས་དེ་འདྲ་ཡོང་འདི་དེ། ད་ཆི་ཟིག་འདུག་ཕ་ཚ། སྐད་ཆ་འདྲི། ཆི་ཟིག་འདུག་མ་ཚ་འདྲི་འདྲི་ཆེན་པོ་དེ་སྐད་ཆ་དེ་ས་ས་བོ་ཆི་ཕ་ཚ་བཤད་ལ་མ་ར། ཨ་ཡ་དུས་ཚོད་འདྲི་དེ་འདྲི་ཟེར་ཏེ། ནི། དེ་རིང་ཡང་སྐབས་སུ་བབ་པ་འདི། ད་ཁྱོད་གནས་ག་ཐོག་ར། ཅི་ཡིན། གཙོ་ཤེས་ས་མི་ད་ལྷ་གཙོ་ཤེས་ས་མི་ད་བདེན་ཆེ་གི་ད་གཙོ་ཤེས་པ་རེད། ཤོད་མུ་མཐུད་ནས་ཤོད། གནས་ག་ཐོག་གི་ཆི་ཤེས་མ་ར། མུ་མཐུད་ནས་ཤོད། ཅི་རེད་གོ། སྐད་ཀྱི་མ་རྩ་མེད་མ། འདི་ནམ་མཁའ་ཟེར། ཉི་མ་ད་སལ་ཅི། ད་ང་ཁེ་རེ་ལོ་ཤི་མེད་ཟེར་ལ་མི་ད་རུ་རྒན་པ་ཐོང་ཆེ་ཚེ་ན་ཁྱོད་རྫོ་ལོ་ཤོད་ཟེར་ཁྱེད་རེ་ང་རྫོ་མ་ལོ་ཟེར། ནི། ཁྱོད་ལ་རྒན་རེད། ཁྱོད་ལ་རྒན་རེད། རྗེས་ནས་ཆི་རྫོགས་འདུག་ད་ཁྱེད་ར། ད་གེ་ཤེས་རེ་གོ་ཀ་ཨེ་ཡོད་མི་ཤེས་མི་ཡོད་མི་ཤེས། ད་མི་འཇུག་པོ་ད། ད་རེད་དེ་འདྲེ་ཧོ་དེ་དེར་མི་ཆི་རྫོགས། སྐད་ཆ་འདྲ་ཕ་གོ་མ་འདྲ་གོང་ནས། ད་རེད་དེ་རེད། རེད་ཀྱི་དེ་རེད་ཨ་མ་ཕ་ནོ། ཁྱེད་ནི་ལ་མོ་ཕ་ནོ་ང་ནི་ལ་མོ་ཚུ་ནོ་དེ་རྫི་ཛར་མ་ནི་ཅི་སེ་ཅི་ལ་ཡོད་ན་འཛམ་གླིང་ཡི་གོ་རྒྱ་འགྲོ་བཀྲ་ཤིས་བདེ་ལེགས་ཡོད། ཁ་མི་ཁུ། ད་ལྟ་表白做了ར་རོ། དེ་表白ལ་ཤ་ཚ་ནི་མི་འདི་འདྲ་ཆོག་ཚོད་དེ་ཆོག་ཉི་མ་ཁྱེད་མ་ལེ། ག་ར་འདིར། མི་མཐུན་ཡག་མོ་མ་མགོ་ཕི། མ་ཚ་དགེ་ལས་འདྲ་དེ་འདྲ་མ་ཚ་བཟོ་མི་བཅུག་ཕི་ང་ད་ཚོད་སྐྱེས་ཟིན་འདྲ་བཟོ་ནི་ཕ། ངོ་ངོ་མི་ལ་བཞག་ནི་ངོ་མ་ལོས་ཡིན་སང་སང་འདྲ་བཟོ་ནི། ཁྱོད་རང་གཉིས་མི་ནང་ཁྱི་མ་འདྲིས་དེ་ལ་ང་གཉིས་ནང་ཁྱི་མ་འདྲིས་དེ་ལ་བཤད་དོ། བཤད་དགོས། ཡིན་ན་མིན་ན་བཤད་དགོས། ཆི་ཟེར་རེད། གཞན་དག་གི་སུ་གཅིག་གི་表白བྱས་འོང་ན་ང་ལ་ཚོར་བ་མེད་གི། ཁྱོད་ཀྱི་表白བཟོ་རྒྱུ་དེ་ངོ་མ་ང་སེམས་ནང་ལ་ཚོར་བ་ཡོད་ཁོ་ཁོ་རེད། ཚོར་བ་བཟོ་རྒྱུ་དེ་表白ཏྲ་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 རེད། ཁ་རེ་རི་ཆེ་ཤིང་། ཨ་ཆེ་ཅི་འདུག་ཆེ་ན་ཟླ་ངོ་ཤ་ཁ་སི་ཟླ་བི། ད་ཤེ་ལེ་ཡ་རོ་ཚུ། ཡ་འགུར་ཚེ་རེ་ག་ག་མ། ད་པེ་བ་ཚོ་ག་དེ་ག་གེ་ཡ་ཚོ་ག་ད་དེ་ག་ལོ་བ་ཅུང་གི་ས་ད་ཨོ་ཅུང་། ང་རྒྱུ་མ་ཅུང་འདྲ་ཡ། འགུར་ཚེ་རེ། འགུར་ཚེ་རེ་ག་ག། ཨོ་ཨ་ཡེ་ཚེ་རིང་གི་ག་ག། ག་རེ་ང་ད་ཅིར་མ་ཐོག་ཏུ་ག་རེ། ཨ་རུ་ཀུན་ཀྱང་བཙོང་འདི་ལ། ཡ་ཤོད་གོ། ད་འདི་གཙོ་ཤེས་ས་མ་རེད་ད་ངོམ་སྐྱེ་དོ་རེད། ད་ཁྱོད་རི་ད་ཚང་ད་བློ་བདེ་གི་ལ་མ་ཤེས་མཚན་ནང་ད་ངས་འདུག་འདུག་གི་ཐུབ་ན་འདུག་ལ་དེ་དེ་རེད། ཡ་ཁ་རོ། ངས་ཚོ་ཏག་གི་ཏག་ཅིག་ཐམས་ཅད་ཀྱི་དབུས་ལ་ཉིད་དུ་བྱ་བ། སང་རོ་ནི་མི་ཏོ་དུ་ལེའུ། ཁྱོད་ད་ཧོང་རྒྱུ། དེ་ནས་བསམ་གཏོང་། ཧོང་ཧོང་། ད་ངས་ཁྱེད་ལག་ཐེ་ད། ངས་ཁྱེད་ལག་ཤེས་མ་ཐེ། ད་ཁྱོད་ད་ཁྱོད་ད་ཁོ་མ་ཚར་ཚར་ཚར། ད་ཀིར་ཀྱ་བོ་བོ་ཡ་བོམ་གྱི་ག་གི་ཚེ་ར་ཉི་མ་ཧོ། ཏུ་ངི་ཉི་མ་ཧོ་པ་ལ་ཏུ་ས་ནོ་ཕ་ཐང་ས་ཐང་བི་ན་ནི། ག་ཕ་ཇ་ཚ་ཇ་བི་ན་ཤ་ད་པ་ག་ཏྲ་མར་ཇ། ཏྲ་མར་བོ་བའི་ཏྲ་མར་ཇི་ག་སི་ཚི་ལ་ལ། ད་ཅི་ཏོང་ཐོ་ཐོ་སི་ཐི་མ་ཐང་པོ་ཐོ་དེ་བོ་བའི་ཅི་བི་མི་ཤེས་ཏོ་ངེ་གི། མ་རེད་མ་རེད་མ་རེད་བོ་བའི་མི་ཚོ་ངེ་ཆུ་བོ་བའི་བའི་དེ་ལ་དེ་ནི་ཆུ་མི་ཤེས་པོ་ཁྲུ་ཚོ་བོ་བའི་མི་ཆུ་ད་རེ་བོ་བ་བོ་བའི་ན་དེ་བ་བ་དེ་རེད་དེ་ངེ་ཕ་ཁོ་ག་དེ་ཚོ་ཆོག་ཚོ་ཁོ་ག་དེ་ཚོ་དེ་རེད་དེ་ངེ་སེ་མོ་སི་ཁོ་མ་དེ་དེ་ངེ་ཕ་དེ་བོ་ཆེ་ཚོ་དེ་ཆུ་མ་རེད། ད་མ་ཚོ་དེ་ནི། ད་ཕ་དེ་ཁ་བི་གི་ཇི་ཁོ་ད་རེ་ཁོ་གོ་ཀ་ཏོ་ཛ་ལེ། ཛ་ལེ་ཛ་ལེ། ཨོ། ད་རེས་ང་ཁོ་ག་ཐ་འཛི་ཤེས་ཟེར། ཨོ་ཡ་མེ་ཨོ་ཡ་ཨོ་ཡ་དགོན་པ་མ་ཚང་ད་མ་ར་མ་ཤ་ས་རེད་ཡོད་དོ་དགོན། ད་ངས་པྱོ་པའི་བཟོ་ཤེས་མ་ངས། ཨོ་ཡ་ཨོ་ཡ་པྱོ་པའི་ཧ། ངས་མ་ཚོད། ཉ། མ་ད་དྲ་མར་གྱིར་དྲ་མ་རེད་མོ་ཆུ་རེད་དོ། ད། ད་ངས་གུར་གུར་ཚེ་རིང་ལ་རྩེ་ཨེ་ཙོ་ན། མི་དགོས་མི་དགོས། ཁོ་རྩེ་ཁོ་རྩེ། འདྲ་དེ་ང་རྫོགས། ད་མི་ཤེས་དེ་རྒྱུས་མངའ་ཁེ་མེད་དེ་ཅི་ཙམ་ནས་རྫོགས་ཁེ་མི་འགྲོ། དེ་རྫོགས་ས་ཆེན་འདི་ནོ་རྫོགས་ས་ཆེན་ཆེ་ཆེན་འདི་ནོ། རྫོགས་ས་ཆེན། ཆེན་འདི་ད་ཆེ་ཙེ་སི་ད། ཤོད་ད་ཁྱོད་དེ་རུ་ཙེ་རི་ཙེ་ག་གཉིས་རི་གཉིས་ག་མ་ཟེར་དེ་རུ་མ་རི་རྡོ་བ་དེ་རུ་མ་ད་ཁྱོད། ཨ་རེ་མ་ཟེར་རེ་འདྲེ་ཧོ། ཁྱོད་རྒྱུས་ཡེ་མེད་ཟེར་འབུར་ཚུར་རྒྱུས་དགོས་ཟེར། རྒྱུས་མེད་སྐད་ཆ་བཤད་རྒྱུ་རྒྱུ་མ་རུང་། ད་ངས་གི་དེ་བོ་རྒྱུ་ད་འདྲ་ཆགས་འདྲ་ཆགས་ཡོང་མི་ནི་ཀར་ཨ་ཉོ་ད་ཁྱོད་བེ་བེ་བེ་འདི་ཁི་གཉིས་ཀ་ང་ལ་བེ་བེ་བཟོ་གི་མ་རེད། ད་ཁྱོད་བེ་བེ་བེ་འདི་ད་དོན་དག་འདྲི་ཅི་འདྲི་ས་མི་འགི་སང་འདིར་ད་ཁོང་གཉིས་ཀ་གོ་དེ། རེད་རེད་ཆོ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 ་ད་ཆོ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 ་ཉི་ག་ང་བཟོ་རེད། ཁོ་གཉིས་སུ་འདྲ་ཆགས་ད་ལ། འདི་ཆོ་བུ་མོ་ཙའི་ཙི་ཅི་ན་ན་དེ་གོང་ནས་ང་པད་མ་མཚོ་གོ་ང་པད་མ་མཚོ། པད་མ་མཚོ་གོ་ང་ལ་གོ། པད་མ་མཚོ་ངི་གཉིས་བསྡད་ཟེར་ངི་གཉིས་ཁོ་གཉིས་མ་ཚད་ཆི་གེ་ཏུ་ད་མི་གོ་ངི་གཉིས་ཁོ་གཉིས་ཨ་ཀ་ཁ་ད་རེད། པད་མ་མཚོ་འདི་ཆོ་བུ་བ་ཟེ་མོ་ཕ་ལ་ཁ་ཁ་བའི་ཕོ་སར་བཟོ་བྲིས་ཕ་སྨྱོན་ལེན་རིགས་དེ་ཕ་རི་ལེན་རིགས་དེ་ཨ་ཟེ་ཟེ་པད་མ་མཚོ་ང་ཚོ་བཟོ་རེད་ཕྱི་བླ་མ་ཕ་རེ་ང་བླ་མ་ཚེ་རེད་དུ་བཟོ་རེད་པད་མ་མཚོ་གི་ད་ཟེ་ཟེ་ཆོ་ང་ལོ་དེ་གར་ཚེ་རེད། ད་ཟེ་ཟེ་ཨ་ཡི་ཆོ། བསམ་ཚོར་ཤོད། ཡ་ད་ངས་སྐད་ཆ་ལ་ཅུ་བོད་པ་ཅི་མེད། ཨེ་མ་ད་ངས་ཀྲི་གི་བ་ང་གྲོགས་ལ་ཆོ་ད་བོད་པ་ཅི་མེད། ད་ཚ་ཁ་ཚར། ད་ཆོ་ཁེ་ཚེ་ནང་པད་མ་མཚོ་ཆུ། ཡ་རྒན་གར་ཚེ་རིང་མ་འཇལ་ཡུན་རིང་། མ་འཇལ་ཡུན་རིང་གྲོགས་མོ་རེད་དེ་ཨ་ཡེ། ཁྱེད་བདེ་མོ་ཡིན་དོ། རེད་བ་ཚ་གྲོགས་པོ་ཚ་ཞོ་མ་ཆུ་བདེ་མོ་ཡིན་དོ། ཡ་རྒན་གར་ཚེ་རིང་ད་ནམ་རྒྱུན་གྱི་འཚོ་བའི་ཁྲོད་ཁྱོད་ད་ཚོང་ལས་ཀྱི་ལས་ཀ་ཡིན་ན་རེད་གླུ་དབྱངས་ཀྱི་ལས་ཀ་ཡིན་ན་རེད་པས། ཕ་ར་གཞན་དང་མི་འདྲ་ལས་ཀ་ཡིན། ཁྱད་ཆོས་དེ་བསྟན་ཡོད་རེད་ཨ། དེ་རིང་ངས་དེ་སྔོན་ལ་བཤད་མྱོང་ཡོད་ཆེ་ང་ཚོང་ལས་ཀྱི་སྐད་གྲགས་ཀྱི་ཟིན་ན་ཨེ་ཆོག་བསམ་ད་དེ་ཉི་མ་དེ་གོ་གོ་གོ་དེ་ནི་ད་ཁ་ཚོང་གི་ཉི་མ་ཁ་ཤས་ཀྱི་རིང་ལ་ངེད་ཀྱི་རྣ་བའི་ནང་གོ་དོན་ལ་ཆ་གེ་ལ་ཆོས་ཀྱི་སྐད་གྲགས་གཞན་པ་ཙི་ཡ་བཟང་ཚར་ཟེར་ཡ་དེ་ང་གོ་སྐབས་དེ་ཚར་སོང་ཟེར། ཡ་དེ་རིང་ནས་ད་དགེ་ལགས་ཀྱི་ཚོང་ལས་ཀྱི་རྣམ་པ་དེ་བཟོ་ལོག་དེ་དཔེ་མི་གཞན་དག་ཐམས་ཅད་དང་མ་འདྲ་ལས་ཀྱི་ཁྱད་ཆོས་སུ་བསྟན་ཡོད། དེ་ལས་ད་ང་ཉི་མ་མང་པོ་ཟིག་གོ་བཏང་ཡ། ད་དགེ་ལགས་ཀྱི་ནང་ཟེར་ལ་ད་གི་ང་སྐད་གྲགས་བཟོ་ཨ་ད་ཚོང་ལས་ནོར་ཟེར་དགོས་རེད་ཨ་ག་དུས་ཟེར་བ་ན་བསམ་གྱི་དེ་ལྟོས་དེ་ཞྭ་མོ་དགེ་ལགས་ཀྱི་ཞྭ་མོ་དེ་གཅིག་པ་གཅིག་རྐྱང་གཅིག་ཉོས་ནས་གོ་དེ་ནི་ཡ། ཏག་ཏག་རེད་ཏག་ཏག་རེད། ཡ་དེ་ནས་ད་སྟབས་མ་ལེགས་ཅིག་ལ་ཁ་ཚང་གི་ད་རྣ་བ་ནང་ཁོང་འདི་དགེ་ལགས་ཆོས་ཀྱི་སྐད་གྲགས་གསར་ཁ་ཅིག་ཉག་ཚ་ཟེར་ད་སྐད་གྲགས་མང་པོ་དགེ་ལགས་ཆོས་ནམ་རྒྱུན་གྱི་ལས་ཀ་ཡིན་ན་རེད་ནམ་རྒྱུན་གྱི་ཁོ་ད་འཚོ་བའི་གི་འཁྲུག་ལས་ཀ་མང་པོ་རེད་དེ་རེད་ད་སྐད་གྲགས་མང་པོ་ཟེར་དགེ་ལགས་ཆོས་ཀྱི་བླ་སྐྱེས་མ་རེད་དེ་ངའི་གོ་སྐབས་དེ་ཚར་སོང་རེད་པས། ཨོ་ཡ། ད་དེ་འདྲའི་ཟིན་ངས་ལབ་རྒྱུ། དེ་ཚོ་ཙན་ངེར་དེ་ནི་དགེ་ལགས་ཆོས་ཉ་ར་བའི་འདྲ་རུ་ཤ་ད་པ་ག་ཡིན།